ཡ་མཚར་བ། ཡ་མཚར་བ། ཆུ་མོ་ལྡུར་རྒྱུ་ཙམ། རུ་ས་ན་སུ་ལི་བན་གྱིས་རི་མོ་བྲིས། ཨ་མ། ཡ་རུ་མི་དགོས། ཞེས་བཀྲ་ཤིས་ཀྱིས་ཨ་མར་བཤད། ཨ་མས། ངོ་མ་ཡིན་ནམ། ཁྱོད་ཀྱིས་རྩིས་དང་། ཞེས་བཤད། གཅིག་གཉིས། གསུམ། བཞི། ལྔ། 10། 20། 30 ཐམ་པ། 40 ཐམ་པ། 90། 99། ཨ་མ། ཡ་རུ་ངོ་མ་མེད་གི་ཡ། ཡ་རུ་བཙལ་ནས་འགྱོ་ཆེ། ཞེས་བཀྲ་ཤིས་ཀྱིས་སེམས་ཁྲལ་ངང་ནས་བཤད། བཀྲ་ཤིས་ཀྱི་ཁུག་མའི་ནང་ལ་ཀོ་རེ་དང་ཤ་སྐམ། རུས་ཆ། ཅང་ཤེས། འུ་ཅག་དམ་པ་གང་ཅི་ཅིག་ཕྱི་ཉིན་བཀྲ་ཤིས་སྔ་མོར་ལངས། ཁོས་ཁུག་མ་རྒྱབ་ཏུ་ཁུར་ནས་ལམ་ལ་ཆས། བཀྲ་ཤིས་ཀྱིས་སྡེ་བའི་ནང་ནས་འགྱོ་དུས་ཁྱི་ཁ་ཤས་ཀྱིས་ཟུག་བཞིན་འདུག་ཕྱུགས་ཟོག་ཚང་མ་ལྷས་རའི་ནང་དུ་ཡོད། སྡེ་བ་འདི་ལྷིང་འཇགས་སེ་འདུག་བཀྲ་ཤིས་ཅི་འདྲ་ཅི་འདྲ་མེད་སོང་། ཁོས་ཆུ་ཁ་ནས་ཁ་ངོ་བཀྲུས། རྐང་ཐང་དུ་དུས་ཚོད་2་ཙམ་ལ་སོང་རྗེས་བཀྲ་ཤིས་ཡར་སར་སླེབས། ཉི་འོད་འཚེར། ནམ་མཁའ་གཡའ་དག་བཀྲ་ཤིས་ཀྱིས་ཡན་ལག་ཐོད་པར་བསྐུར་ནས་བལྟས་ཀྱང་ཅི་ཡང་མཐོང་མ་བྱུང་། ཁོས་སྦུག་མའི་ནང་གི་རྒྱང་ཤེལ་བླངས་ནས་ཡ་རུར་བཙལ། ཁོས་ཕྱོགས་སོ་སོར་བལྟས། ལུང་པའི་མདའ་ནས་རི་མགོའི་བར་བལྟས། བཀྲ་ཤིས་ལྟོགས་བྱུང་། ཁོ་སྤང་ཐོག་ཏུ་བསྡད། ཁོས་ཇ་འཐུང་། ཀོ་རེ་དང་ཤ་སྐམ་ཟོས། ཁྱི་ལྡོམ་ཞིག་བཀྲ་ཤིས་ཀྱི་ཉེ་སར་ཡོང་། ཁྱི་ཤ་སྐམ་ལ་རྔམ་ནས་མིག་གིས་ཁོ་ལ་ཕར་ཚུར་སུ་བལྟས། བཀྲ་ཤིས་ཀྱིས་ཁྱི་ལ་ཤ་སྐམ་ལེབ་ཅིག་འཕངས། ཁྱིས་ཤ་སྐམ་མིད། ཁྱིས་སླར་ཡང་ཤ་སྐམ་ལ་བལྟས་ནས་ཟུག་ཡང་ཡང་ཟུག་བཀྲ་ཤིས་སྐྲག་ནས་ཁྱི་དེ་ཕར་བདའ། ཁོས་འུར་ཆ་གཡུགས་ནས་ཁྱི་དེ་བདའ། ཁྱི་ངར་ལངས། ཁྱིས་ཐག་རིང་ནས་ཟུག་བཞིན་བཀྲ་ཤིས་ཀྱི་ཉེ་སར་ཡོང་མ་ཕོད། བཀྲ་ཤིས་ཁྱིའི་རྗེས་ལ་རྒྱུགས། ཁྱི་བྲོས་སོང་། བཀྲ་ཤིས་ཐང་དུ་བསྡད་ནས་ངལ་གསོ་བྱས། ཁོས་ཀོ་རེ་ཟོས། དེ་ནས་ཁོ་རི་མགོར་འགོས། ཁོ་རི་རྩེར་སླེབས། ཁོ་ཐང་ཆད། ཁོ་ཟུར་དུ་ནས་གླུ་ཞིག་བླངས། གློ་བུར་དུ་ཁོས་ཤུགས་ཆེ་ཞིག་མཐོང་བྱུང་། ཕྱུགས་ཟོག་དེ་དག་རི་བོའི་ཕ་རོལ་ན་རྩྭ་ཟོས་ནས་བསྡད་ཡོད། ཁོས། ཡ་རུ། ཡ་རུ། ཁྱོད་གང་ན་ཡོད། ཅེས་བོས། བཀྲ་ཤིས་ཤིན་ཏུ་དགའ་བྱུང་། ཁོ་གནམ་ལ་ལྡིང་། ཁོ་ཕར་རྒྱུགས། ཁོ་མགྱོགས་མྱུར་ངང་ཡ་རུ་ཡོད་སར་རྒྱུགས། ཕྱུགས་ཟོག་རྣམས་ཀྱིས་རྩྭ་ཟ་བཞིན་ཡོད། འདམ་ཁྲོད་ཅི་ཡང་མེད། ཁོས་ཡ་རུ་མཐོང་མ་བྱུང་། ཁོ་སེམས་སྡུག་ནས་མིག་ཆུ་ལྷུང་སོང་། བཀྲ་ཤིས་ཀྱིས་གང་དུ་ཡ་རུ་བཙལ་རུང་འགྲིག་པ་མ་བྱས། སྐབས་དེར་རྒན་པོ་ལོ་ལོན་ཞིག་ཁོའི་གམ་དུ་སླེབས་བྱུང་། རྒན་པོས། ཨ་རོགས་ཞི་ལི། ས་རུབ་ཀྱི་རེད་ཡ། ཁྱོད་ཀྱིས་ཅི་ཞིག་བྱེད་ཀྱིན་ཡོད། ཅེས་དྲིས། ངའི་ཚང་གི་ཡ་རུ་སོང་བ་རེད། ངས་ཁོ་འཚོལ་བཞིན་ཡོད། ཅེས་བཀྲ་ཤིས་ཀྱིས་ལན་བཏབ། ཡ་རུ། ཨོ། ཁོ་རོག་རོག་ཟིག་རེད། ངས་ལུང་པའི་མདའ་ནས་ཡ་རུ་རོག་རོག་ཟིག་རིག་ཐལ། ཅེས་རྒན་པོས་མཛུབ་མོ་འཐེན། བཀྲ་ཤིས་མྱུར་དུ་ལུང་པའི་མདའ་ལ་རྒྱུགས། ཁོས། ཡ་རུ། ཡ་རུ། ཁྱོད་གང་ན་ཡོད། ཅེས་སྐད་ཆེན་པོ་བརྒྱབ། ཁོས་ཡ་རུ་ཉལ་ནས་བསྡད་ཡོད་པ་མཐོང་། ཁོས། ཡ་རུ། ཡ་རུ། ཁྱོད་ལ་ཅི་ཞིག་བྱུང་། ཅེས་སྐད་བརྒྱབ། ཡ་རུ་གཉིད་ལས་སད་ནས་ཡར་ལངས། ཡ་རུས་རྔ་མ་ཡར་བཀྱགས། བཀྲ་ཤིས། ང་སྤྱང་ཀི་ཞིག་གི་ལུས་ད་ཡོང་བ་ཡིན། དེ་ནས་ང་འདི་ནས་གཉིད་སོང་། ཞེས་ཡ་རུས་བཤད། ཨོ་ཡ་ར། ངེད་ཚོ་ཡུལ་ལ་ཕྱིན་འགྲོ་ཞེས་བཀྲ་ཤིས་ཀྱིས་བཤད། བཀྲ་ཤིས་དང་ཡ་ར་གཉིས་ཁྱིམ་ལ་སླེབས། སྡེ་མི་ཚང་མས་ཡ་ར་ཁྱིམ་ལ་ལོག་པར་དགའ་བསུ་ཞུས་སོ།